སྐུ་ཞབས་དང་བླ་མ་དང་དེ་འདྲས་ཀྱི་ཆོས་ལུགས་ལ་ཅིག་དབྱེ་བ་ཕྱེ་བསྡད་མཁན་དེ་འདྲས་ཅིག་མེད་པ་མ་རེད། ཡོང་མདོག་ཁ་པོ་རེད། དཔེར་ན་ང་རང་ཚོ་གི་ཆོས་འདི་སྒྲུབ་དགོས་རེད་ད། ཆོས་ཕ་གི་འདི་ད་ཡག་པོ་མ་རེད། དེ་སྒྲུབ་རྒྱུ་ཡོད་མ་རེད་ད་ཟེར་ཡ་འདྲ་པོ་རེད་བ། ཨ་ནི་ང་རང་ཚོ་གི་ཡང་དགོན་པ་དེ་ནང་ལ་འགྲོ་རྒྱུ་ཡོད་མ་རེད་ད། ཁྱོད་རང་ཚོ་ཡང་ཅིག་ག་རེ་ཅིག་རེད་ད་ཟེར་ཡ་འདྲ་པོ་འདྲ། དེ་འདྲས་ཀྱི་ཆོས་ཀྱི་དབྱེ་བ་ཕྱེ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་འདི་ཡག་ཆོས་ལུགས་འདི་ངན། བཟང་ངན་གྱི་དབྱེ་བ་ཕྱེ་སོང་བ་ཡིན་ན། སོ་སོ་དེའི་རྗེས་སུ་ཕྱིན་པ་ཡིན་ན། ཨ་ནི་ཆོས་ལ་སྐུར་བ་བཏབ། འགྲོ་ས། ཨ་ནི་ས་ཡ་དེ་སོ་སོ་གི་ཆོས་ཞེས་པའི་སྐད་ཆ་འདྲ་ཅིག་རེད་བ་ད། ཡིན་ན་ལས་ཆོས་འགྲུབ་ཀྱི་ཡོད་མ་རེད། སྡིག་པ་རྐྱང་རྐྱང་བསགས་འགྲོ་གི་ཡོད་རེད། སྡིག་པ་རྐྱང་རྐྱང་བསགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ཆོས་སྒྲུབ་པའི་གནས་སྐབས་སུ་སྒྲུབ་ལུགས་སྒྲུབ་སྟངས་ཤེས་དགོས་པ་རེད། རེད་བ། ཆོས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། ཆོས་འདི་ཡག་འདི་སྡུག་འདི་བཟང་འདི་ངན་ཟེར་ཡག་གི་སྐད་ཆ་དེ་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད་ད། གང་གིས་གངྒཱའི་བྱེ་སྙེད་ཀྱི། ཆོས་བསྟན་ཤེས་པར་གྱུར་པ་བས། གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་ནི་ཆེས་ཆེར་འཕགས། མདོ་རང་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་རང་ཚོ་གི་ཉིང་ཁྲི་ས་ཁུལ་རྐྱང་རྐྱང་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ཉིང་ཁྲི་ས་ཁུལ་ལ་མཆོད་རྟེན་ག་ཚོད་ཡོད་ཀྱི་མ་རེད། ཧ་ལམ་100ཚད་ཀྱི་མ་རེད་བ། ཧ་ལམ་100ཚད་ཀྱི་མ་རེད་བ། ད་ཉིང་ཁྲི་ས་ཁུལ་ཡོངས་རྫོགས་ཀྱི་མཆོད་རྟེན་མི་གཅིག་གིས་བཤིག་པ་ཡིན་ན་དེ་ལ་སྡིག་པ་ག་ཚོད་ཡོད་རེད། དེ་ལས་ཀྱང་སྡིག་པ་ཆེ་བ་ག་གི་རེད་ཟེར་ན། གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་ནི་ཆེས་ཆེར་འཕགས་གསུངས་འདུག་བ། མདོ་སྡེ་ཟེར་ན་ཆོས་ལ་གསུང་གི་ཡོད་རེད། མདོ་སྡེ་སྤོང་བྱེད་པ་ཟེར་ཡོང་དུས་འདི་ཆོས་ཡག་ག་རེད་སྒྲུབ་དགོས་རེད། འདི་ཆོས་སྡུག་ག་རེད་ཡང་སྒྲུབ་རྒྱུ་ཡོད་མ་རེད་ཟེར་ནང་པའི་ཆོས་ལ་ཟེར་གི་ཡོད་རེད་ད། ནང་པའི་ཆོས་ནང་ཆོས་ནང་ཁོངས་ལ་བཟང་ངན་དང་རྒྱ་མ་བཅག་ཡ་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། དེ་ཚོའི་གི་རིགས་དེ་ཁྱོད་རང་ཚོ་གི་གཟབ་གཟབ་གནང་དགོས་ཡ་ཞེ་དྲག་གི་གལ་ཆེན་པོ་རེད། གོ་སོང་ཨ། དེ་སོང་ཙང་ཡང་ཆོས་ཅིག་སྒྲུབ་ཀྱི་ཡོད་ཟེར་ནས་སྒྲུབ་ཀྱི་སྒྲུབ་ཀྱི་ལ་དམྱལ་བ་ལ་འགྲོ་ཡ་ཉེན་ཁ་མེད་པ་མ་རེད། ཨ་ནི་ང་རང་ཚོ་གི་མཉམ་མེད་དྭགས་པོ་ལྷ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། ཆོས་ཆོས་བཞིན་དུ་མ་བསྒྲུབས་ན། ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་ཞེས་གསུངས་ཡ་རྒྱུ་མཚན་དེ་རེད། གོ་སོང་ཨ། ང་རང་ཚོ་བླ་མ་དང་སྐུ་ཞབས་དང་དེ་འདྲ་ཁ་ཤས་མེད་པ་མ་རེད་ད། དེ་འདྲ་ཡོང་སྲིད་ཀྱི་རེད་ད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཆོས་ཀྱི་བཟང་ངན་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གི་དབྱེ་བ་ཕྱེ་ནས། འདི་སྒྲུབ་ན་ཡག་ག་རེད། འདི་སྒྲུབ་ན་སྡུག་ག་རེད་ཟེར་ཡ་འདྲ་པོ་འདྲ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། དེ་འདྲའི་གི་རིགས་དེ་ཁྱེད་རང་རྣམ་པ་ཚོ་གི་སེམས་ལ་ཡག་པོ་བཞག་གཅིག་གཟབ་གཟབ་གནང་དགོས་ཡ་དེ་རེད། གཅིག་ག་རེ་རེད་ཟེར་ན། དང་པོ་དུས་ནས་ངས་ད་གིན་ཞུས་པ་ཡིན་པ། བླ་མ་ཡིན་ན་འདྲ། ག་འདྲ་ཅིག་ཡིན་ན་འདྲ། སོ་སོ་གི་བླ་མ་བསྟེན་པའི་གོང་དེ་བ་ལ་བརྟག་དཔྱད་ཡག་པོ་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སོ་སོ་གི་དང་པོ་བླ་མ་བསྟེན་དུས་ནས་བརྩམས་པ་བླ་མ་སྐད་གྲགས་ཆེ་ལོས། ཨ་ནི་ཅིག་བླ་མ་གི་ག་རེ་ཟེར་དགོས་རེད། ཅིག་ཁྱེད་ཀྱི་སྣང་བ་གི་ཐོག་ནས་ཅིག་རྫིག་ལོས། དེ་འདྲ་ལ་རྐྱང་རྐྱང་བཏང་ནས་བླ་མ་ལ་བསྟེན་སོང་བ་ཡིན་ན། བླ་མ་མཚན་ཉིད་དང་མ་ལྡན་ན་གཞུག་གུ་ཀོ་ཐག་ལེན་ཡོང་གི་རེད་བ། ད་བླ་མ་ཀོ་ཐག་ལེན་ཡོང་དུས་ཙམ་པ་དང་པོ་དེ་བ་ལས་སོ་སོ་གི་ཆོས་མ་ཞུ་དགུ་ཞུ་གང་ག་ཞུས། གཞུག་གུ་དེ་བ་ལས་ད་བླ་མ་ཀོ་ཐག་ལེན་ཡོང་གི་ཡོད་རེད། ད་དེ་ཡར་འགྲིག་གི་མི་འདུག་མར་འགྲིག་གི་མི་འདུག་ཟེར་ནས། ཨ་ནི་ཅིག་སྐུར་བ་བཏབ་བསྡད་ན། ཏག་ཏག་ཆོས་ནི་བསྡད་གི་མ་རེད། ཨ་ནི་ཆོས་སྒྲུབ་པའི་གནས་སྐབས་སུ་གཟབ་གཟབ་བྱེད་དགོས་ཡ་གཅིག་དེ་རེད། བླ་མ་ལ་སྐུར་བ་བཏབ་ཡ་དེ། གོ་སོང་ཨ། ལུང་པ་ཁ་ཁ་ཤས་ན་དེ་འདྲ་བྱུང་སོང་ཨ། དང་པོ་ཅིག་ཕྱི་ལོགས་ནས་ག་རེ་ཟེར་དགོས་རེད། ཅིག་བླ་མ་འདྲ་ཅིག་རེད། སྤྲུལ་སྐུ་འདྲ་ཅིག་རེད་ཟེར་ཅིག་སླེབས་ཡོང་དུས་ཙམ་པ། གང་ག་ལོག་གི་ཅིག་ཨ་སང་འདྲ་པོ་ཞིག་རེད་བ། ད་ཅིག་ག་རེ་ག་རེ་ཡིན་ན་ཅིག་གི་སྤྲུལ་པ་རེད་ཤག་རེད་བ། ཅིག་འདྲ་དང་མ་འདྲ་ཅིག་ལབ་ནས་གང་ག་ལོག་གི་བཅར་གཏུག་གང་ག་ལོག་གི་དད་པ་བྱེད། གཞུག་གུ་བླ་མ་པའི་ཁྲིམས་འགལ་གྱི་ལས་ཀ་ལས། ཨ་ནི་བླ་མ་ཧང་ཚང་ཅིག་ལ་ཉེན་རྟོག་པ་གིས་ཟིན། ཧང་ཚང་ཅིག་ལ་བཙོན་ནང་འཛུལ་ཏེ་ཤག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ཨོ་ཡ། ད་དེ་ལ་སྐུར་བ་ཅིག་བཏབ་ཡོང་དུས་ཙམ་པ་བླ་མ་དེ་གི་བྱེད་སྟངས་ནོར་ཤག་བླ་མ་དེ་གི་འགྲིག་མི་འདུག་ཟེར། སྐད་ཆ་མང་པོ་ཞེ་པོ་ཅིག་འཐེན་ཡོང་གི་འདུག་བ། ཨོ་དེ་འདྲ་བྱས་སོང་བ་ཡིན་ན་ཨ་ནི་ང་རང་ཚོ་གི་དམ་ཚིག་ཉམས་ཆག་འགྲོ་གི་རེད། དམ་ཚིག་ཉམས་ཆག་གོ་སོང་ཨ། ཨོ་དེ་འདྲ་གི་རིགས་དེ་ཁྱེད་རང་རྣམ་པ་ཚོ་གི་གཟབ་གཟབ་གནང་དགོས་ཡ་ཞེ་དྲག་གི་གལ་ཆེན་པོ་རེད། ཨོ་གཟབ་གཟབ་བྱེད་དགོས་ཡ་གཅིག་དེ་རེད། ཨོ་ཡ། ཆོས་སྒྲུབ་དུས་ཙམ་པ་ཡང་ང་རང་ཚོ་གི་ཆོས་ཡག་པོ་སྒྲུབ་མ་ཤེས་པ་ཡིན་ན། དེ་ཚོ་གི་ལས་དེ་འདྲ་བསགས་སོང་བ་ཡིན་ན། ལས་དེ་ཚོ་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད་དེ། སྡིག་པ་ཆེན་པོ་དེ་འདྲ་ལ་བརྩི་གི་ཡོད་རེད་ད། དེ་སོང་ཙང་ཁྱེད་རང་རྣམ་པ་ཚོ་གི་དེའི་ཐད་ལ་ཡང་གཟབ་གཟབ་གནང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། 抖音。